ལོ་རིམ་གསུམ་པ་ཡི་ཨ་ནི་སློབ་མ་ཡོངས་ལ་འཚམས་འདྲི་ཞུ་ཡ་དང་། ད་རིང་ང་ཚོ་ཨ་ནི་ཚན་རིག་གི་སློབ་ཚན། ཚན་རིག་དངོས་ཁམས་ཚན་རིག་དེ་སློབ་ཚན་དེ་འགོ་ཚུགས་ཡ་ལ་ཨ་ནི་ངོ་སྤྲོད་འདྲ་ཅིག་ཏོག་ཙམ་ཞུ་དགོས་བསམ་སོང་ར། ད་ལོ་ང་ཚོའི་གི་ལོ་རིམ་གསུམ་པ་དེ་ནང་ལ་ཨ་ནི་བརྗོད་བྱ་དེ་མ་སོང་ནས་གསུམ་རེད་འདུག་ར། བེམ་གཟུགས་ཀྱི་ཁྱད་ཆོས་དང་། དྲོད། སྒྲ་ལ་གསུམ་བྱས། དབྱིན་ཇི་ནང་ཞུ་བ་ཡིན་ན་ཨ་ནི་Properties of Matter, Heat and Sound ལབ་ན་དེ་བྱས། ད་ང་ཚོའི་གི་ཆ་ཤས་གཞིར་བཟུང་འགྲོ་བ་ཡིན་ན་ར། སློབ་ཚན་ག་ཚོད་འདུག་ལབ་ན་དེ་ནང་ལོགས་ལ་ནང་གསེས་ལ་སྤྱིར་བཏང་གི་དེ་གི་བརྗོད་བྱ་འདྲ་བྱས་གསུམ་ཡོད་པ་བྱས། བརྗོད་བྱ་གསུམ་དེ་ནང་ལོགས་ལ་ཡང་སློབ་ཚན་ཆུང་ཙག་ཆུང་ཙག་ཅིག་མར་བགོ་བཤའ་བརྒྱབ་པ་ཡིན་ན་10་འདུག་ཨ། 10་ཙམ་བྱས། ད་10་དེ་ནང་ལོགས་ལ་ཚང་མ་དེ་ད་ང་ཚོ་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་ར། ང་ཚོ་ཟླ་བ་གཉིས་མ་ཤོར་མ་ར་ཕྱི་ཟླ་10་པ་11་དང་12་མ་ཤོར་མི་དུས་ཙམ་པ་ལ། ཨ་ནི་དེ་ནས་ང་ཚོ་མར་བང་རིམ་བྱས་ནས་འགྲོ་ཡ་བྱས་ར། དང་པོ་སློབ་ཚན་བཞི་ཞིག་འདུག་ཨ། འོ་འདི་བེམ་གཟུགས་ནང་ལ་ཚུད་འགྲོ་རེད། དེ་ནས་གསུམ་འདི་བཞི་འདི་དྲོད་ནང་ལ་ཚུད་འགྲོ་རེད། མཐའ་མ་གཉིས་འདི་འདི་ནང་ཚུད་འགྲོ་ར། ང་ཚོ་གི་སྒྲ་ནང་ལ་ཚུད་འགྲོ་ར། ད་འདི་ང་ཚོ་ག་ཚོད་འགྲོ་མི་མ་ག་ཚོད་འགྲོ་ཐུབ་མ་ཐུབ་ལ་འདི་མ་ཨ་ནི་དུས་ཚོད་ལ་རག་ལས་ར། དུས་ཚོད་ག་ཚོད་འགྲོ་ཐུབ་འདུག་ང་ཚོ་རྒན་ལགས་ཁྱེད་ཚོ་ག་ཚོད་གོ་ཚུད་མ་ཚུད་ལས་དང་དེ་འདྲའི་ལ་རག་ལས་རེད། དེ་ནས་ངའི་འཆར་གཞི་ནང་ལ་ད་18་བར་དུ་འཆར་གཞི་ཡིན་ར། སྤྱི་ཟླ་11་ནང་ལོགས་ལ་ཨ་ནི་ང་ཚོ་ག་ཚོད་འགྲོ་ཡ་ཐབས་ཤེས་བྱེད་ཀྱི་ཡོད་ལབ་ན། སློབ་ཚན་11་ནས་14་བྱས། སྤྱི་ཟླ་12་ནང་ལ་སློབ་ཚན་15་ནས་ཨ་ནི་18་བར་དུ་ར། ད་མཐའ་མ་གཉིས་དེ་ག་ཚོད་ང་ཚོ་ད་རྗེས་ལ་དུས་ཚོད་ཐེ་བ་རག་སྲིད་ཀྱི་རེད། ཅིག་བྱས་ན་ཡང་དེ་ཚོ་ཡང་ཚར་སྲིད་ཀྱི་མ་རེད། འོ་འདི་ལ་ང་ཚོ་ད་ཞུ་ཞུ་འཆར་གཞི་བརྟན་པོ་འགྲོ་དེ་གལ་མི་ཡོད་བྱས། ད་འདི་ཡང་ཚར་ན་བསམ་ཡ་འགྲོ་བྱས་དེ་འདྲ་བོ་ཞིག་བྲིས་བཞག་ཡོད་ར། དེ་ནས་ང་ཚོ་གི་ད་ལོ་ད་ལྟ་དེ་ཅེབ་ཊར་སློབ་ཚན་དང་པོ་དེ། སློབ་ཚན་དང་པོ་དེ་འགྲོ་ཆ་བཞག་ན་ང་ཚོའི་སློབ་ཚན་ག་ད་ལྟ་རྒན་ལགས་ཁྱེད་ཚོ་ཞུ་ཡ་ལ་ད་ལྟ་སློབ་ཚན་ད་ལྟ་སློབ་དེབ་ཅིག་འདུག་Conceptual Physics་ལབ་དེ་ཡིན་གཅིག་མིན་གཅིག་སོཕ་ཀོ་པི་ཡིན་ན་རེད། དེབ་ཁོ་རང་ཡིན་ན་རེད། ཅིག་རག་ཡ་ཐབས་ཤེས་བྱེད་རོགས་བྱེད་ལབ་ཡིན་ར། དེ་ད་ལྟ་པོ་ཏི་གཉིས་པ་དེ་རེད། ད་ལྟ་དེ་ནང་ད་ལྟ་དེ་གི་བེམ་གཟུགས་ཀྱི་ནང་ལོགས་ལ་སློབ་ཚན་དེ་རུ་ནི་དང་པོ་ཆགས་འགྲོ་ར། ཨེ་ཊོ་མིག་ནེ་ཅར་ལབ་དེ་ར། འདི་ནང་ལ་མར་གཞི་རྩ་འགྲོ་བ་ཡིན་ན་ཨ་ནི་རྡུལ་ཕྲན་གྱི་རང་བཞིན་ནང་ལོགས་ལ་རྡུལ་ཕྲན་གྱི་ཚོད་བཤགས་ར། Atomic Hypothesis། དེ་ནས་འདི་ཕལ་ཆེར་རྡུལ་ཕྲན་རེད་ར། རྡུལ་ཕྲན་བྱས། རྡུལ་ཕྲན་གྱི་ཁྱད་རྟགས་ཁག་ཅིག་བྱས་ར། Characteristics of Atoms བྱས། རྡུལ་ཕྲན་གྱི་སྣང་བརྙན་བྱས། Atomic Imaginary, sorry, Imagery བྱས། དེ་ནས་རྡུལ་ཕྲན་གྱི་བཀོད་པ། Atomic Structure། དེ་ནས་རྩ་རྫས། Elements། དེ་ནས་རྩ་རྫས་རྣམས་ཀྱི་འཁོར་རྒྱུག་རེའུ་མིག་འདི། Periodic Table of Elements བྱས་ར། ད་འདི་ཚང་མ་ང་ཚོ་ད་ལྟ་འདི་ནང་སློབ་ཚན་གཅིག་ནང་ལ་ད་འགྲོ་ཐུབ་ས་མ་རེད་ར། ང་ཚོ་ཡི་མ་སློབ་ཚན་ཉི་མ་གཅིག་ནང་ལ་ཕལ་ཆེར་ངའི་གི་འཆར་གཞི་ནང་ལ་ཨེ་ཊོ་མིག་ཨི་མེ་ཇི་རི་བར་དུ་ར། རྡུལ་ཕྲན་གྱི་སྣང་ཤེས་བར་དུ་འགྲོ་ཡ་ཐབས་ཤེས་བྱས་ཡིན། ད་ཡང་རྒན་ལགས་ཁྱེད་ཚོ་ཅིག་མང་དྲགས་ཡོད་རོ། ད་དེ་འདྲ་ཡིན་ན་ཡང་ཚུར་ཞུ་ན་འགྲིག་ར། ང་ཚོ་ཉུང་བཏང་ཡོད་ར།